ཨ་ནི་ཞལ་ལན་དང་དྲི་བ་ཆོས་ཀྱི་དེ་རང་ཞུ་ཡིན། ཐོག་མ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་སྨོན་ལམ་དང་། ཨ་ནི་དེ་རིང་དེ་ང་ཚོའི་ལྷག་དཀར་ལ་ཡ་རང་གཞུང་གི་སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་མཆོག་ཏུ་ལྷག་དཀར་ལ་ཡ་ཕེབས་པ་དེ་ལ་ཡ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཤར་གླིང་ཟླ་སྒྲོན་ལགས་མཆོག་ནས་ཨ་ནི་ལྷག་དཀར་དང་འབྲེལ་བའི་བཀའ་སློབ་གསུང་བཤད་གནང་ཡིན། ཐུགས་རྗེ་གནང་། ནིའུ་ཡོག་དང་ནིའུ་ཇར་སི་བོད་མིའི་ལྷག་དཀར་གཙོ་བོ་རྒྱུན་ལས་རྣམ་པ། དབང་འདུས་ལགས། རྒྱལ་མཚན་ལགས། ཡང་ཚེ་ཞབས་ལགས། ཤེས་རབ་ལགས། ཐུབ་བསྟན་ལགས་ར། ཨ་ནི་ངོ་ཤེས་པ་མང་པོ་ཅིག་འདུག་ཐོག་མ་ནས་ཚང་མ་ལ་ད་འདུག་སེ་ང་ལ་དེ་རིང་འདིར་སྐད་བཏང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ནམ་རྒྱུན་དུ་ནས་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་དང་འདུག་སེ་ལྷན་འཛོམས་གནང་རྒྱུ་དེ་ཚོ་ང་ཚོ་དྲ་རྒྱ་བརྒྱུད་ནས་མཐོང་བསྡད་ཅིག་ད་རེད་བཞིན་སོ་སོ་དངོས་སུ་ཁ་ཡོད་ལག་ཡོད་འདི་ག་རེད། ད་ལོ་གསར་བ་གི་ཉིན་གཅིག་སྔོན་དང་ལོ་ད་ལོའི་ལོ་གི་ཉི་མ་མཐའ་མ་དེ་ལ་ད་གི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་རྩ་བའི་ང་རང་ཚོ་ད་བོད་ཕྱི་ལ་ཡོད་པའི་བོད་མི་ཚོ་ང་རང་ཚོ་ལ་ལས་འགན་མང་པོ་ཞེ་པོ་ཅིག་ཡོད་རེད། གཙོ་བོ་ང་ཚོ་རང་དབང་ལུང་པ་ནས་ཡོད་རེད། བོད་ནང་ལོགས་བོད་མི་ས་ཡ་དྲུག་གི་མངོན་འདོད་དེ་ང་ཚོའི་གི་ཅིག་ཁོ་རང་ཚོ་གི་མངོན་འདོད་སྒྲུབ་ཡ་ལ་ང་ཚོ་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་གི་འབོད་སྒྲ་བྱེད་ཐུབ་ཡ་གི་ལས་འགན་དེ་ང་ཚོ་ཅིག་གཡུག་མ་ཐུབ་པའི་གི་ལས་འགན་ཅིག་རེད། ད་ཡིན་ནའི་ང་ཚོའི་ངོས་ནས་སེམས་ཤུགས་ཡོད་རེད། བྱེད་སེམས་ཡོད་རེད། དེ་ཡིན་ནའི་གང་འཚམ་ཅིག་ང་ཚོའི་གི་ནུས་པ་ཐོན་ཐུབ་ཀྱི་ཡོད་ན་མེད་ན་དེ་ང་རང་ཚོ་ནང་ལོགས་ལ་ནམ་རྒྱུན་དུ་ནས་དྲི་བ་བཏང་བསྡད་ཅིག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། 2008ལོ་ལ་དངོས་གནས་བོད་ནང་ལོགས་ཀྱི་བོད་མི་ཚོ་གི་ད་ཞི་རྒོལ་ཞུས་ནས་རེད་ར། ཆོལ་ཁ་གསུམ་ཡོངས་རྫོགས་ལ་འདུག་སེ་ཅིག་གནང་ཡོང་དུས་ང་ཚོ་ཕྱིའི་ལུང་པ་ལ་ཡོད་རྒྱུ་རང་དབང་ལུང་པ་ལ་ཡོད་རྒྱུ་ཚོ་རང་བཞིན་ང་རང་ཚོ་མཉམ་དུ་སྡིངས་ཆ་གཅིག་སྒང་སླེབས་ཐུབ་ཡ་དང་ཚང་མས་ནུས་པ་མཉམ་དུ་སྤུངས་ཐུབ་ཡ་དེ་དཔེ་མ་སྲིད་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ལྷག་པར་དུ་ལས་འགུལ་འདྲ་བོ་དེ་ཡིན་ནའི་ང་ཚང་མས་ཀྱི་རྩ་བའི་ཤེས་ཀྱི་ཡོད་རེད། འགྲེལ་བཤད་བསྐྱར་དུ་ཞུ་དགོས་ཡ་ཅིག་ཡོད་མ་རེད། དངོས་གནས་བོད་ནང་ལོགས་ཀྱི་གཞིས་བཞུགས་བོད་མི་ཚོ་གི་སྣེ་ཁྲིད་པའི་གི་ལས་འགུལ་འདི་ད་ད་རིང་ཁ་སང་འདྲ་བོ་བྱས་ན་འཛམ་བུ་གླིང་ཡོངས་ལ་ཧ་གོ་བ། ཅིག་ཉམས་ཞིབ་བྱེད་མཁན་ཅིག་ཡིན་ནའི་བརྗོད་གཞི་འདི་སྒང་ལ་ཉམས་ཞིབ་བྱེད་མཁན་འགྲོ་ཡ་ཅིག་རེད། ང་ཚོ་བོད་པ་ཡིན་ནའི་རྒན་གཞོན་ཨ་ནི་ཆུང་ང་ང་ཚོ་ཚང་མས་གི་འདི་ཐོག་ལ་དོ་སྣང་སླེབས་ཐུབ་ཡ་འདི་འདྲའི་ལས་འགུལ་རླབས་ཆེན་པོ། ཡུན་རིང་གནས་ཐུབ་ཡས་ཀྱི་ལས་འགུལ་འདི་འདྲའི་བྱེད་དུས་ང་ཚོ་ཕྱི་ལ་ཡོད་མཁན་བོད་མི་ཚོ་གིས་འདི་བདག་པོ་རྒྱག་ཐུབ་ཡ། འདི་ཉར་ཚགས་བྱེད་ཐུབ་ཡ། འདི་རྒྱུན་སྐྱོང་བྱེད་ཐུབ་ཡ། འདི་ཡར་རྒྱས་གཏང་ཐུབ་ཡ་དེ་ང་ཚོ་རང་བཞིན་གྱི་ལས་འགན་ཅིག་འཁྲི་གི་ཡོད་དུས། ད་རེས་དངོས་གནས་མི་མང་ལྷག་དཀར་ད་ད་རེས་བཀའ་གནང་བ་ནང་བཞིན་རེད། བློ་བཟང་ལགས་བཀའ་གནང་བ་ནང་བཞིན་རེད། ཐེངས་63ཚོགས་ཡོད་རེད་ཟེར་བ་དབང་འདུས་ལགས་ཀྱིས་གསུངས་སོང་། ངས་དཔེ་མ་སྲིད་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་ཕྱི་ལུང་པ་ལ་ཡོད་མཁན་ཚོ་སོ་སོ་སོ་ལ་དངོས་གནས་ལས་ཀ་མང་པོ་ཡོད་རེད། སོ་སོ་ལ་མི་ཚེ་ཅིག་ཡོད་རེད། འཚོ་བ་ཅིག་སྐྱེལ་དགོས་རེད། དེ་ཡིན་པ་ཡིན་ནའི་ང་ཚོའི་གི་ཅིག་སྤྱི་པ་ལས་ཀ་འདི་ག་དུས་ཡིན་ནའི་སྣེ་ཁྲིད་མཁན་དེ་དཀོན་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་སྣེ་ཁྲིད་མཁན་དེ་ཚོ་ང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་ཅིག་ཕར་ཐུགས་རྗེ་ཆེ་ཞུ་དགོས་ས་གི་གང་ཟག་ཅིག་ཆགས་ཀྱི་ཡོད་རེད། སྣེ་ཁྲིད་པ་ཙམ་མ་ཡིན་པའི་ང་ཚོ་རྒྱུན་སྐྱོང་བྱེད་ཐུབ་ཡ་དེ་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་ཅིག་ང་ཚོ་ལས་ཀ་མང་པོ་ཅིག་ཕེབས་གནང་འགོ་བཙུགས། ཐེངས་མ་གཅིག་གནང་གཉིས་གནང་སེམས་ཤུགས་ཆག་གནང་མཁན་ཚོ་མི་མང་ངོས་ནས་རྒྱབ་སྐྱོར་མི་འདུག་བསམ་ནས་ན་ཡང་འདུག་སེ་གཡུག་བཞག་ནས་ལས་འགུལ་བཟང་པོ་བསམ་བློ་བཟང་པོ་ཀུན་སློང་བཟང་པོ་ཐོག་ནས་བརྩམས་པའི་ལས་འགུལ་མང་པོ་ཅིག་ང་ཚོའི་ལོ་ཁ་ཤས་ཀྱི་ནང་ལོགས་ལ་འདུག་སེ་བྱས་ནས་ལྷག་པའི་གི་གནས་ཚུལ་ཅིག་ཡོད་རེད། དེ་ཡིན་ནའི་ད་ད་རེས་རྣམ་པ་ཚོ་ད་ལོ་གཅིག་གཉིས་འགྲོ་གི་ཡོད་རེད། དེ་ཡིན་ནའི་ཅིག་ལས་འགུལ་གོ་སྒྲིག་གནང་མཁན་ཡིན་ནའི་སེམས་ཤུགས་དེ་དཔེ་མ་སྲིད་ཀྱི་ཡག་པོ་ཅིག་ཡོད་པ་དང་མཉམ་ཞུགས་བྱེད་མཁན་ཚོ་ཡིན་ནའི་རྒྱུན་མ་ཆད་པའི་ཐོག་ནས་མཉམ་ཞུགས་བྱེད་ཀྱི་ཡོད་དུས་དཔེ་མ་སྲིད་ཀྱི་ག་ལབ་དགོས་རེད། ལས་ཀ་རླབས་ཆེན་པོ་རེད། ང་ཚོ་དངོས་གནས་རྩ་དོན་ལ་དགོས་ཡ་དེ་ད་ང་རང་མང་ཚོགས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་ཕྱི་གི་འགྱུར་བ་ག་རེ་ཐེབས་ཀྱི་ཡོད་ནའི་རེད། བོད་ནང་ལོགས་ཀྱི་གནས་ཚུལ་གང་འཚམ་ཛ་དྲག་ཆགས་ཀྱི་ཡོད་ནའི་རྒྱ་གཞུང་ཅིག་སྟོབས་ཆེན་རྒྱལ་ཁབ་སུ་གྱུར་པའི་གི་རྣམ་འགྱུར་ཅིག་སྟོན་གྱི་ཡོད་པ་ཡིན་ནའི་ང་རང་ཚོ་གི་སེམས་ལ་ཡོད་པའི་སེམས་ཤུགས་དེ་ནམ་ཡང་མ་ཆག་པའི་ཐོག་ནས་ང་རང་ཚོ་ལ་སེམས་ཤུགས་བསླང་མཁན་གཙོ་བོ་དེ་བོད་ནང་ལོགས་བོད་མི་ཚོ་གི་ཉིན་རེ་ཉིན་རེ་ངོ་རྒོལ་ཐོག་ནས་ར། ངོ་རྒོལ་ཐོག་ནས་ཞི་རྒོལ་ཐོག་ནས་ཅིག་ཆབ་སྲིད་ཙམ་མ་ཡིན་པ་སྤྱི་ཚོགས་སྡིངས་ཆ་སྟེང་ལ་ཡིན་ནའི་རེད། ཆོས་ཐོག་ནས་རེད། རིག་གཞུང་ཐོག་ནས་རེད། ཤེས་ཡོན་ཐོག་ནས་རེད། གཞས་སྣ་ཐོག་ནས་རེད། སྒྱུ་རྩལ་གྱི་ཅིག་གྲུབ་འབྲས་ཐོག་ནས་ང་རང་ཚོ་ཕྱི་ལ་ཡོད་བོད་མི་ཚོ་ལ་ཉིན་ལྟར་བརྡ་ལན་ཅིག་སླེབས་བསྡད་ཀྱི་ཡོད་དུས་ང་རང་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་ཁོ་རང་ཚོ་གི་སེམས་ཤུགས་འདི་ང་རང་ཚོ་སྙིང་ལ་འཇགས་བྱས། དངོས་གནས་ང་ཚོ་ལག་ལེན་ཐོག་ནས་ག་རེ་བྱེད་ཡ་ཡོད་ན། བོད་ནང་ལོགས་བོད་མི་ཚོ་གི་འབོད་སྒྲ་དངོས་གནས་ཅིག་མཚོན་ཐུབ་ཡ་དེ་འདྲའི་ང་ཚོ་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཡོད་དུས། ད་རིང་ལས་འགུལ་འདི་རྩ་བའི་མི་ཉུང་ཉུང་ཡིན་གྱི་རེད། ཁྱབ་ཆེན་པོ་ཞེ་པོ་ཡོད་ཀྱི་མ་རེད། དེ་ཡིན་ནའི་ང་ཚོ་ལོ་རྒྱུས་ནང་ལོགས་ལ་ལས་ཀ་ག་འདྲ་མོ་ག་འདྲ་ཡིན་ནའི་ཅིག་ཚང་མས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་རྒྱུན་ཐུབ་པ་ཡིན་ན་ཁོ་ཚགས་ཚུད་ཀྱི་ལམ་ཁ་ཅིག་ལ་འགྲོ་གི་ཡོད་པ་དང་གྲུབ་འབྲས་ཐོན་པ། སྒྲུབ་ཕྱོགས་ཀྱི་ནུས་པ་ཅིག་སྟོན་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཟེར་ནས་འདུག་ཞུ་ཡ་ཡིན། ཨ་ནི་རྩ་བའི་ད་ང་ཚོ་ཕྱི་ལུང་པ་ལ་བསྡད་ཡོད་རེད། ང་ཚོ་ཕྱི་མི་གིས་བོད་དོན་ཐོག་ལ་གནས་ཚུལ་ག་དུས་སྐད་ཆ་དྲིས་དུས། ད་ང་རང་འདྲ་བོ་ཅིག་སྒེར་གྱི་ཉམས་མྱོང་ཡིན་པ་ཡིན་ན། རྒྱ་གར་དཔོན་རིགས་ཁག་ཐུག་པ་ཡིན་ནའི་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་གི་མི་སྣ་ཚོ་ཐུག་པ་ཡིན་ནའི་རེད་བ། ཁོང་ཚོ་ག་དུས་ཡིན་ནའི་ང་ཚོར་ག་རེ་བཀའ་གནང་གི་རེད་ཞུས་པ་ཡིན་ན། བོད་ནང་ལོགས་ཀྱི་གནས་སྟངས་དེ་དཔེ་མ་སྲིད་ཛ་དྲག་རེད་ཤག་ང་ཚོ་ཁྱེད་རང་ཚོ་ལ་དཔེ་སྙིང་རྗེ་གི་འདུག་བོད་ནང་ལོགས་ནས་ད་ང་ཚོ་རེ་བ་བརླག་སོང་བ་ཟེར་ཚུལ་དེ་འདྲའི་བཀའ་གནང་གི་འདུག་ང་ཚོ་ལམ་སང་བོད་ནང་ལོགས་ཀྱི་གནས་སྟངས་འདི་གནས་སྟངས་ཛ་དྲག་རེད། འདི་རྒྱ་གཞུང་གི་སྲིད་བྱུས་ཀྱི་རྐྱེན་གྱིས་གནས་སྟངས་ཛ་དྲག་ཆགས་ཡོད། དེ་ནས་བོད་ནང་ལོགས་བོད་མི་ཚོ་གི་གནང་སྟངས་འདི་དང་ཁོ་རང་ཚོ་གི་ཉིན་རེ་ཉིན་རེ་རྒྱ་གཞུང་ལ་གདོང་ལེན་བྱེད་སྟངས་འདི་ཡིན་ན་སྔར་ལས་ལྷག་པ་སེམས་ཤུགས་ཆེ་ཅིག་སྔར་ལས་ལྷག་པ་རེ་བ་ཆེ་ཅིག་འདུག་བསམ། དེ་ནས་ཕར་འགྲེལ་བཤད་དེ་འདྲས་རྒྱག་གི་ཡོད། ང་ཚོ་ཕྱི་ལ་ཡོད་མཁན་ཚོ་ལོ་50 54 55་འགྲོ་གི་ཡོད་རེད་དེ། ང་ཚོའི་གི་སེམས་ཤུགས་མ་བརླག་ཡ་དེ་ག་རེ་ཟེར་ན། བོད་ནང་ལོགས་བོད་མི་ཚོ་ང་ཚོ་མི་འབོར་97%་དེ་བོད་ནང་ལོགས་ལ་ཡོད་དུས། ཁོ་རང་ཚོ་གིས་ང་ཚོ་ལ་ཅིག་གཟུགས་པོ་མ་གསོ་ནས་སྟོབས་སྐྱེ་ཡ་གི་སྨན་གནང་གི་ཡོད་དུས། ང་ཚོ་སེམས་ཤུགས་ཆག་མེད། ཁྱེད་རང་ཚོ་བོད་ནང་ལོགས་ལ་གཟིགས་དང་ཟེར་བ། རྒྱལ་ཁབ་གཞན་པ་ཡིན་ན་ཅིག་རྒྱ་གཞུང་ལ་ཞེད་མཁན་ཡོད་རེད། རྒྱ་གཞུང་ལ་འབྲེལ་བ་བྱེད་ཡའི་ཆེད་དུ་ལམ་མ་འདྲ་མ་འདྲ་ཡོད་རེད། སོ་སོ་བསམ་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་མ་རེད་དེ། འདི་བོད་ནང་ལོགས་བོད་མི་ཚོ་ཡིན་ན། དགེ་འདུན་པ་ཡིན་ནའི་རེད། བཙུན་མ་ཡིན་ནའི་རེད། ཅིག་སེར་སྐྱ་མང་ཚོགས་སུ་ཡིན་ནའི་ཕྲུ་གུ་ལོ་14་ཡིན་པ་ཡིན་ནའི། རྒྱ་ནག་རྒྱ་མི་གི་ཉེན་རྟོག་པ་ཅིག་ལག་ཆ་ཚང་མ་འཁྱེར་མཁན་ཅིག་མདུན་ལ་སོ་སོ་གང་དགོས་ཅིག་མེད་ནས་གདོང་ལེན་བྱེད་པར་འགྲོ་ཐུབ་མཁན་འཛམ་བུ་གླིང་འདིའི་ནང་བོད་མི་རིགས་ཀྱི་མི་ཞིག་ཡོད་མ་རེད། བྱས་ཙང་གནས་ཚུལ་ཛ་དྲག་རེད་དེ། ཡིན་ནའི་སེམས་ཤུགས་སྔར་ལས་ལྷག་པ་རེ་བ་སྔར་ལས་ཆེ་ཅིག་ཡོད་ཟེར། ང་ཚོ་ཕར་འགྲེལ་བཤད་འདི་སྤོབས་པ་དང་ལྡན་པའི་ཞུ་ཐུབ་ཡས་འདི་ག་ཅིག་ནས་རེད་ཟེར་ན། དངོས་གནས་གཞིས་བཞུགས་བོད་མི་ཚོ་གིས་ལོ་54་ལྷག་ཙམ་རིང་ག་ལ་སེམས་ཤུགས་མ་ཆག་པའི་ཐོག་ནས་རྩ་དོན་དོན་དག་ཡིན་ན་རེད། ཆོས་དང་རིག་གཞུང་སྐད་ཡིག་ཁོ་རང་ཚོ་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དངོས་གནས་དད་པ་གུས་བརྩི་ག་ག་ཡོད་མེད། ང་ཚོ་བཙན་བྱོལ་ལུང་པ་ལ་ཡོད་མཁན་ལས་ལྷག་པ་ཕ་ནས་རྣམ་འགྱུར་ཅིག་སྟོན་ཡོང་དུས། ང་ཚོ་རང་བཞིན་ཅིག་མི་མ་བཟོ་ནས་རེད་བ། མིག་མེད་མཁན་ཅིག་ལ་མིག་རག་པ་གི་ཚོར་བ་ཅིག་ཁང་པ་མ་བཟོ་ནས་ནག་ཁུང་ཅིག་ལ་གློག་སྤར་བའི་གི་ཚོར་བ་ཅིག་བོད་ནང་ལོགས་སྤྲད་ཀྱི་ཡོད། ད་ང་ཚོ་དེ་ལ་ཡོད་མཁན་ཚོ་སེམས་ཤུགས་ཆག་བྱས། ང་ཚོ་ནང་ལོགས་ལ་ཁེ་པོ་མཉེན་པོ་བྱས་ཅིག་ང་རང་ཚོ་དགོས་ཡ་ཅིག་གཅིག་གིས་གཅིག་ལ་དགའ་ཡ་ཅིག་བཟོས་བསྡད་པ་ཡིན་ན། བོད་ནང་ལོགས་ཀྱི་བློས་བཏང་དེ་ཚོ་ང་ཚོ་ཆུད་ཟོས་སུ་བཏང་གི་ཡོད་པའི་གི་རྣམ་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཕྱི་ལ་ཡོད་མཁན་ཚོ་ལ་ལས་འགན་དཔེ་མ་སྲིད་ཆེན་པོ་ཡོད་རེད། དམག་མ་བཟོ་ནས་ནང་ལོགས་ལ་རྒྱག་གི་ཡོད་རེད་དེ་ནི། ང་རང་ཚོ་ཕྱི་ལ་ཡོད་མཁན་ཚོ་འདིའི་གི་ཁྱབ་བསྒྲགས་བྱེད་ཐུབ་ཡ། འདི་ལ་རྒྱབ་སྐྱོར་འཚོལ་ཐུབ་ཡ། འདིའི་གི་སེམས་ཤུགས་འདི་གིས་ང་རང་ཚོ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དངོས་གནས་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དབྱེ་འབྱེད་མེད་པའི་ཐོག་ནས་ང་ཚོ་ཕྱི་ལ་མི་འབོར་ཞུས་ན་ང་ཚོ་2.7་ལྷག་ཙམ་རེད། དཔེ་མ་སྲིད་ཉུང་ཉུང་97%་ལྷག་བོད་ནང་ལོགས་ལ་ཡོད་དུས། ང་ཚོ་ཕྱི་ལ་ཡོད་མཁན་ཚོ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་རང་དབང་ཡོད་རེད། སྨྲ་བརྗོད་རང་དབང་ཡོད་རེད། ཕྱི་གི་རྒྱབ་སྐྱོར་སློང་ཡ་དེ་ང་ཚོ་ལ་ལས་འགན་ཅིག་ཡོད་དུས། དེ་ང་རང་ཚོ་གི་ཧུར་ཐག་འབད་ཐག་བྱས་ནས་གང་ལྟར་བོད་ནང་ལོགས་བོད་མི་ཚོ་གི་བློས་བཏང་དང་སྙིང་སྟོབས་འདི་ང་ཚོ་འཕྲོ་བརླག་ཏུ་མ་འགྲོ་ཡ། ང་ཚོ་འདི་གོ་ཆོད་བཟོ་ཡ། དེ་འདྲའི་གི་ང་ཚོ་ལས་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རྩ་བའི་ང་རང་ཚོ་བོད་པའི་གི་འཐབ་རྩོད་འདི་འདྲ་བོ་བྱས་ན་ང་རང་ཚོ་ལ་སྟོབས་ཡང་ཡོད་རེད། ཞན་ཆ་ཡང་ཡོད་རེད། གོ་སྐབས་ཡོད་རེད། ཉེན་ཁ་ཡང་ཡོད་རེད། ང་རང་ཚོ་ཅིག་ཆབ་སྲིད་ལས་འགུལ་པ་ཞུས་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་པ་ཞུས་པ་ཡིན་ནའི་རེད། སྤྱིར་ད་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ལས་འགན་ཞིག་ག་རེ་ཡོད་རེད་ཟེར་ན། བོད་པའི་གི་ང་རང་ཚོ་འཐབ་རྩོད་འདིའི་ནང་ལ་སྟོབས་དང་གོ་སྐབས་འདི་ནུས་པ་ཆེ་རུ་བཏང་ཐུབ་ཡ་ཅིག་ལ་ང་རང་ཚོ་ཞན་ཆ་དང་ཉེན་ཁ་དེ་ཚོ་ཆུང་རུ་བཏང་བ་ཡིན་ན། དངོས་གནས་རྒྱ་གཞུང་ག་ཚོད་མོ་ག་ཚོད་སྟོབས་ཆེན་ཆགས་ནས་ང་ཚོའི་གི་ཁོ་རང་ཚོ་ཕྱོགས་ག་ས་ཅི་ཐད་ནས། ཆབ་སྲིད་ཐོག་ནས་ཡིན་ནའི་རེད། རིག་གནས་ཐོག་ནས་ཡིན་ནའི་རེད། ཤེས་ཡོན་ཐོག་ནས་ཡིན་ནའི་རེད། ཆོས་དང་རིག་གཞུང་ཐོག་ནས་ཡིན་ནའི་རེད། གདོང་ལེན་བྱེད་ཡ་ཅིག་ང་རང་ཚོ་གི་མུ་མཐུད་ནས་གནང་བསྡད་པ་ཡིན་ན། ཏན་ཏན་ང་ཚོ་བོད་དོན་བདེན་མཐའ་གསལ་ཐུབ་ཡ་གི་ལས་ཀ་ཉི་མ་གཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་ང་རང་ཚོ་འདྲ་བོ་ཅིག་ངས་ནམ་རྒྱུན་དུ་ནས་མང་ཚོགས་ལ་ཞུ་གི་ཡོད། ང་ཚོ་ལ་སྟོབས། རྒྱལ་ཁབ་འཐབ་རྩོད་གཞན་པ་ལ་མེད་པ་སྟོབས་ལྔ་ཡོད་རེད་ཟེར་ལབ་ནས། དང་པོ་དེ་ག་རེ་ཟེར་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཞིས་བྱེས་བོད་མི་ཡོངས་ཀྱི་དངོས་གནས་གུས་བརྩི་བྱེད་ས། ང་རང་ཚོ་ལ་རེ་བ་གནང་མཁན། ང་རང་ཚོ་ལ་སེམས་ཤུགས་གནང་མཁན། ད་ང་ཚོའི་མགོན་སྐྱབས། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་འདྲ་བོ་ཅིག་ཡིན་ན། ང་ཚོ་བོད་ རྒྱལ་ཁབ་དང་མི་རིགས་ཀྱི་སྲོག་རྩ་ཡིན་ཟེར་ན་འདུག་ཅིག་ང་ཚོ་འགྲེལ་བཤད་ཞིག་ཡོད་པ་ནང་བཞིན་དངོས་ཡོད་རེད། གཉིས་པ་འདི་ལ་བོད་ནང་ལོགས་བོད་མི་ཚོ་ཡང་ངས་ལ་ཞུས་ཚར་ཟིན། ཁོ་རང་ཚོ་ལས་འགན་ག་ག་ཆེན་པོ་ཅིག་གནང་གི་ཡོད་པ་རེད། གསུམ་པ་འདི་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་སྒྲིག་འཛུགས་དང་བཙན་བྱོལ་ལ་ཡོད་པའི་མང་ཚོགས་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་བཞི་པ་དེ་ག་རེ་འདུག་ཟེར་ན་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གལ་སྲིད་ང་ཚོ་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ག་ག་གི་བར་མཚམས་ཆེ་རུ་འགྲོ་བ་ཡིན་ན་ང་ཚོ་ཕྱི་ལ་བསྡད་མཁན་ཚོ་དངོས་གནས་གོ། ང་རང་ཚོ་གནད་འགག་ཁག་པོ་ཞིག་མ་རེད། ནང་ལོགས་འབྲེལ་བ་བྱེད་མ་ཐུབ་པ་ཡིན་ན། ད་ཡིན་ནའི་ལས་འགུལ་འདི་ཚོ་འདྲ་བོ་ཡིན་ན་དངོས་གནས་བོད་ནང་ལོགས་ནས་དར་བའི་ལས་འགུལ་ཅིག་ང་ཚོ་ཕྱི་ལ་ཁྱབ་བསྒྲགས་བྱེད་ཐུབ་ཡ། བོད་མི་ནང་ལོགས་ཚོར་བ་དེ་སྤྲད་ཐུབ་ཀྱི་ཡོད་དུས་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་མ་སོང་ནས་འདི་གི་ཟམ་པ་དེ་ང་ཚོ་གཏིང་ཟབ་རུ་ཟབ་རུ་བཏང་ཡ་དེ་ང་ཚོ་སྒྲིག་འཛུགས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཡིན་ནའི་རེད། སྒེར་གང་ཟག་ཚང་མ་ལ་ལས་འགན་ཅིག་ཡོད་དུས་ལས་འགུལ་འདི་འདྲའི་ལ་སོགས་པའི་གི་བརྒྱུད་ལམ་ཐོག་ནས་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་ང་ཚོ་སྟོབས་ཤུགས་ཀྱི་ནུས་པ་ཆེ་ཤོས་ཤིག་རེད། ང་རང་ཚོ་འཐབ་རྩོད་ཀྱི་སྟོབས་ཀྱི་ནུས་པ་ཆེ་ཤོས་ཤིག་ཡིན་དུས་འདི་དམ་ཟབ་ཆེ་རུ་གཏང་དགོས་ཡ་དེ་ང་ཚོའི་ལས་འགན་ཅིག་རེད། ལྔ་པ་དེ་ང་རང་ཚོ་ལ་རྒྱལ་སྤྱིའི་གི་རྒྱབ་སྐྱོར་དེ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། དེ་གང་ཡིན་ཟེར་ན་ང་རང་ཚོ་ལ་བདེན་པ་ཡོད་རེད། ང་ཚོ་ལ་ལོ་རྒྱུས་ཅིག་ཡོད་རེད། དེ་ནང་བཞིན་བོད་མི་ཚོ་ཡིན་ན་ད་ལྟ་བར་དུ་དངོས་གནས་འཛམ་བུ་གླིང་ལ་འཚེ་མེད་ཞི་བའི་ལམ་ཐོག་ནས་འཐབ་རྩོད་ཅིག་གནང་བསྡད་ཀྱི་ཡོད་དུས་ང་ཚོ་སྟོབས་ལྔ་དེ་འཐབ་རྩོད་གཞན་པ་ལ་མེད་པའི་གི་སྟོབས་ལྔ་ཅིག་ཡིན་དུས་དེའི་སྟོབས་དེ་ང་ཚོ་ནུས་པ་ཆེ་རུ་བཏང་ནས་ང་ཚོ་ཞན་ཆ་ཡོད་རེད། ནང་ལོགས་ལ་འཁོན་འཛིན་ཡོད་རེད། བོད་ནང་ལོགས་ལ་དངོས་གནས་རྒྱ་གཞུང་གི་སྲིད་བྱུས་དེ་ཚོ་ཧང་སང་ཡ་ད་ཟླ་བ་12་རང་ནང་ལོགས་སྐུ་ལུས་མེ་མཆོད་ཀྱི་གནས་ཚུལ་གསུམ་བྱུང་བ་རེད། དེ་ནང་བཞིན་སྐུ་ལུས་མེ་མཆོད་ལ་ཕྱག་རོགས་གནང་མཁན་བུད་མེད་ཅིག་བཙོན་ཁང་ལ་བདག་ཡོད་རེད། སྐུ་ལུས་མེ་མཆོད་གནང་ཚར་མཁན་ཅིག་རྐང་པ་རྫུན་མ་ག་རེ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གོ་དུས་དེ་གི་ང་ཚོ་སེམས་ཤུགས་མ་ཆག་པ་བྱས། དེ་བས་ཀྱང་སེམས་ཤུགས་ཆེ་རུ་ད་ང་ཚོ་གདོང་ལེན་ཆེ་སུ་ཆགས་སུ་ད་ང་ཚོ་རི་མ་སུ་ནས་རི་མཐོ་བ་ཅིག་འཛེག་ཐུབ་པ་བྱེད་དགོས་འདུག་ད་ཟེར་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་ཚོ་ང་ཚོ་དེ་འདྲའི་གི་བོད་ནང་ལོགས་ནས་སེམས་ཤུགས་ཅིག་བླངས་བསྡད་པ་ཡིན་ན་ང་ཚོ་བོད་མི་ཚང་མས་ཀྱི་འབད་བརྩོན་ཅིག་བྱེད། ཚང་མས་ཀྱི་འགན་ཅིག་འཁྱེར་ནས་ང་ཚོ་ཆོས་རིག་གཞུང་མི་རིགས་ཀྱི་ངོ་བོ་གང་ས་ཅི་ཐད་ཐོག་ལ་རེད་བ། ང་ཚོ་ཅིག་བོད་པའི་གི་འཐབ་རྩོད་ལ་ཀ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཆབ་སྲིད་ཀྱི་ཀ་བ། འགྲོ་བ་མིའི་ཐོབ་ཐང་ཀ་བ། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་ནས་ཀ་བ་ཞིག་བླངས་ཐུབ་ཀྱི་ཡོད་རེད། རིག་གནས་ཐོག་ནས་གཞས་སྣ་ཐོག་ནས་ཤེས་ཡོན་ཐོག་ནས་རེད་བ། ཀ་བ་ཞིག་བླངས་ཐུབ་ཀྱི་ཡོད་རེད། དེའི་ཀ་བ་དེ་ཚོ་ང་ཚོའི་གི་ཚུགས་བརྟན་པོ་ཞེ་པོ་ཅིག་བཟོ་ཡས་དེ་ག་རེ་འདུག་ཞུ་བ་ཡིན་ན་ང་རང་ཚོ་གཙོ་བོ་སེམས་ཤུགས་དེ་དགོས་འདུག་སྙིང་སྟོབས་དེ་དགོས་འདུག་ང་རང་ཚོ་ནང་ལོགས་ལ་མཐུན་སྒྲིལ་སླེབས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་དུས་ང་ཚོ་ཀ་བ་དེ་ཚོ་ག་ཚོད་གཏིང་ཟབ་པ་དང་བརྟན་པ་བརྒྱབ་ཐུབ་ན་ཁང་པ་བརྟན་པོ་ཞེ་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། རྒྱ་གཞུང་ལ་དངོས་གནས་ང་ཚོ་ཕུགས་ནས་གདོང་ལེན་བྱེད་ཡས་ཀྱི་གྱང་ཅིག་བཏང་ཐུབ་པ་ཡིན་ན། ད་ལྟ་ང་རང་ནམ་རྒྱུན་དུ་ནས་སློབ་སྟོན་ལེན་ས་བསྟན་རྡོར་ལགས་ཀྱིས་གསུང་གི་ཡོད་རེད། ང་ཚོ་འདིའི་གི་ནུས་པ་དེ་ག་ཚོད་ཆེ་རུ་བཏང་པ་ཡིན་ནའི་ཨ་ནི་ང་ཚོ་ཏན་ཏན་རྒྱལ་ཁ་ཅིག་ཐོབ་ཡས་ཡོད་རེད། འཐབ་རྩོད་ག་འདྲ་ངོ་ག་འདྲ་ཡིན་ནའི་རྒྱལ་ཁ་མེད་པ་ཡོང་ཡོད་མ་རེད། ལོ་200་འགོར་སྲིད་ཀྱི་རེད། 300་འགོར་སྲིད་ཀྱི་རེད། དེ་ཡིན་ན་ང་ཚོའི་ལས་འགན་དེ་ག་རེ་འདུག་ཟེར་ན། གྲུབ་འབྲས་ག་འདྲས་ཡིན་མིན་ལ་ང་ཚོ་ཚོད་དཔག་མ་བྱས་པའི་ཐོག་ནས་གང་ལྟར་ང་ཚོའི་གི་གོམ་པ་དེ་རྒྱབ་བསྡད་ཡ། མུ་མཐུད་དུ་རྒྱབ་བསྡད་ཡ། རྒྱབ་བཤིག་ནམ་ཡང་མ་བྱེད་ཡ་དེ་ང་རང་ཚོ་གི་ལས་འགན་ཅིག་ཡིན་དུས། ཨ་ནི་དེ་རིང་ངས་བསྐྱར་དུ་ད་དེ་ཚོ་རྣམ་པ་ཚོ་གི་རྩ་བའི་རྣམ་པ་ཚོ་ཚང་མ་ལས་འགུལ་བ་རེད། རྩ་དོན་དོན་དག་ལ་སོ་སོ་ངོས་ནས་སྒེར་གྱི་ཅིག་ལས་ཀ་མང་པོ་ཞིག་བློས་བཏང་ནས་གནང་བསྡད་མཁན་ཡིན་དུས་བསྐྱར་ཟློས་རང་ཆགས་བསྡད་ཡིན་ནའི་ད་ནམ་རྒྱུན་དུ་ནི་ང་རང་ཚོ་ཚང་མར་ཚོར་བ་དེ་ཡོད་པ་ནང་བཞིན་ངས་བསྐྱར་ཡང་དེ་རིང་ཚོར་བ་དེ་ཡང་བསྐྱར་ཞིག་ཡར་བླངས་ཐུབ་ན་འདྲ་བོ་ཅིག་བསམ་སོང་། ཨ་ནི་རྩ་བའི་མི་མང་ལྷག་དཀར་གོ་སྒྲིག་གནང་མཁན་རྒྱུན་ལས་ཚོ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་གཙོ་བོ་ང་ཚོ་དེ་རིང་ལོ་འདི་རྫོགས་ཡོང་དུས་2014་ལོ་ཡིན་ནའི་རེད། འབྱུང་འགྱུར་2015་ལོ་ཡིན་ནའི་རེད། ང་ཚོ་དངོས་གནས་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་དཔེ་མ་སྲིད་མི་ནས་མི་གི་འབྲེལ་བ། སེམས་ཤུགས་ཐོག་ནས་འབྲེལ་བ། འཐབ་རྩོད་ལ་མཉམ་ཞུགས་ཐོག་ནས་འབྲེལ་བ་འདི་དམ་ཟབ། འདི་གི་ཟམ་པ་འདི་དམ་ཟབ་ག་ཚོད་ཚར་ཡོད་ནས་ང་ཚོའི་གི་བོད་དོན་ལས་འགུལ་ཡིན་ནའི་རེད། བདེན་མཐའ་གསལ་གྱི་ལམ་ཁ་མ་སོང་ནས་ང་ཚོ་མགྱོགས་ལམ་ཅིག་ལ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ཡང་བསྐྱར་ངས་བསྐྱར་དུ་རྣམ་པ་ཚོར་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཤར་གླིང་ཟླ་སྒྲོན་ལགས་མཆོག་བཀའ་སློབ་དཔེ་ཡག་པོ་གནང་སོང་། ཨ་ནི་ཚང་མ་ལོ་ནམ་རྒྱུན་ངས་ལབ་ཀྱི་ཡོད། ད་ཅིག་ང་ཚོ་ལྷག་དཀར་སླེབས་ཚར་དུས་ཙམ་པ་ཅིག་བོད་པའི་རིག་གཞུང་ཡིན་ནའི་རེད། ཆོས་ཡིན་ནའི་རེད། གོམས་གཤིས་ཡིན་ནའི་རེད། བོད་པའི་སྐོར་ལ་ཡིན་ནའི་རེད། ཅིག་ཤེས་དགོས་ཀྱི་རེད་ཟེར་ནས་ལབ་ཀྱི་ཡོད་རེད། སོང་ཙང་དེ་རིང་ཤར་གླིང་ཟླ་སྒྲོན་ལགས་ཀྱིས་ཨ་ནི་གསུང་བཤད་ཀྱི་ཐོག་ནས་ང་རང་ལ་ཡིན་ནའི་ཚོར་བ་ཆེན་པོ་བྱུང་། རྣམ་པ་ཚོ་ལ་བྱུང་ཡོད་ཤག་ཡིན། སོང་ཙང་ཨ་ནི་ཤར་གླིང་ཟླ་སྒྲོན་ལགས་མཆོག་བཀའ་སློབ་གཟབ་རྒྱས་པོ་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་གི་ལྷག་དཀར་གྱི་ལས་འགུལ་འདི་ཨ་ནི་ཚགས་ཚུད་པོ་ཞིག་དང་ཨ་ནི་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་མཐར་ཐུག་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ཚོ་རྒྱུན་ལས་ཚང་མ་ཡར་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། ཆོལ་གསུམ་ཁ་བ་ཅན་གྱི་སྤུན་ཟླ་ཚོ། ལུས་ལ་བོད་ཆས་གཙང་མ་གྱོན་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། དེ་རིང་གངས་ཅན་བོད་ཀྱི་ཚེས་བཟང་ལ། ཐོག་མ་བོད་ཀྱི་ཕུ་ནུ་མི་བཟང་ཚོ། ངང་ནས་བོད་ཀྱི་གཙང་མ་སོང་ནས་ཤོག་མཉམ་དུ་ལ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ངེ་ཡ་ལ་ཡ་རི་ལ་ཡ་རི་སོ། དྲིན་ཅན་རྩ་བའི་བླ་མའི་ལྷ་ས་ལ། ང་ཚོ་འཛོམས་ནས་ལྷག་དཀར་བསུ་རུ་འགྲོ། ལྷག་དཀར་ལ་ལྷག་དཀར་ལ་ལྷག་དཀར་ལ་ལ། ལྷག་དཀར་ལ་སྙན་མོ་གླུ་ཡིས་